ཨ། ཨ་མ་ཞབས་བྲོ། He's going to the park, I think. ཨ་མ་ཞབས་བྲོ། I think he's going somewhere. ཡ་ཡ། That's it. སྐུར་སྐུར། ད་སུ་སླེབས་མི་འདུག་གཅིག་ཚང་མ་སླེབས་འདུག་ཨ། ཚང་མ་སླེབས་འདུག་ར། ཨ་ལེ་བསྟན་འཛིན་བློ་བཟང་སླེབས་མི་འདུག་བསྟན་འཛིན་བློ་བཟང་ཁ་སང་ཡང་སླེབས་མ་སོང་ཨ། དེ་རིང་སླེབས་མི་འདུག་ར། ད་དུས་ཚོད་མི་འདུག་ཁ་སང་ང་ཚོ་འདི་སྦྱངས་པ་རེད་ར་བ། Yesterday we did this, so. རྒན་ལགས་ཁྱོད་རང་ཚོ་འདི་ཐུག་འདི་ག་ནས་ཀློག་ཡོད་པ་རྒན་ལགས་ཧ་གོ་གི། ཀ་ལ་བཀལ། ཀ་ལ་བཀལ། ཁ་ལ་ཁལ། ཁ་ལ་ཁལ། ག་ལ་གལ། ག་ལ་གལ། ང་ལ་ངལ། ང་ལ་ངལ། ཀ་ལ་བཀལ། ཀ་ལ་བཀལ། ཁ་ལ་ཁལ། ཁ་ལ་ཁལ། ག་ལ་གལ། ག་ལ་གལ། ང་ལ་ངལ། ང་ལ་ངལ། ཁྱོད་ཚོ་ས་ཤ་མི་འདུག་ཨ་ནི། ཀ་ལ་བཀལ་ཁ་ལ་ཁལ་ཤ་འདུག་ཨེ། ཁྱོད་ཚོ་མཐོང་གི་འདུག་ཨེ། ཀ་ལ་བཀལ། ཨོ་ད་གཞི་ནས་མཐོང་སོང་། ཨོ་ཁེ། ཀ་ལ་བཀལ། ཀ་ལ་བཀལ། ཁ་ལ་ཁལ། ཁ་ལ་ཁལ། ག་ལ་གལ། ག་ལ་གལ། ང་ལ་ངལ། ང་ལ་ངལ། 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 ཡ། ད་བློ་བཟང་ཀློག་དང་འདི། This? Okay. ཀ་ལ་བཀལ། ཁ་ལ་ཁལ། ག་ལ་གལ། ང་ལ་ངལ། Good. ཡ། ད་ཀུན་དགའ་དབྱངས་ཅན་ཡིན་ད། ཅ་ལ་ཅལ། ཅ་ལ་ཅལ། ཆ་ལ་ཆལ། ཇ་ལ་ཇལ། ཉ་ལ་ཉལ། Good. བསྟན་འཛིན་ལྷུན་གྲུབ། ཏ་ལ་ཏལ། ཏ་ལ་ཏལ། ཐ་ལ་ཐལ། ད་ལ་དལ། ན་ལ་ནལ། Good. ཟླ་སྒྲོན། པ་ལ་པལ། ཕ་ལ་ཕལ། བ་ལ་བལ། མ་ལ་མལ། Okay, good. ད་རྒྱ་མཚོ་ཡིན་ད། ཙ་ལ་ཙལ། ཚ་ལ་ཚལ། ཟ་ལ་ཟལ། ཝ་ལ་ཝལ། Good. ཁོ་ཝན་ཇི་ཡིན་ད། ཤ་ལ་ཤལ། ས་ལ་སལ། ཧ་ལ་ཧལ། ཡ་ལ་ཡལ། ཁྱེད་ཤོད་ལ། ཡ་ཅི་དོ། རེད། འདི། ཡ་ཡ། ཡ་ལ་ཡལ། Good, good. ཡ་བསོད་ནམས་ཆོས་སྒྲོན། ར་ལ་རལ། ལ་ལ་ལལ། ཤ་ལ་ཤལ། ས་ལ་སལ། Good. ཧ་ལ་ཧལ། འ་ལ་འཧལ། Okay. Okay, next. ཀ་གི་གུ་ཀི་ལ་ཀིལ། ཀ་གི་གུ་ཀི་ལ་ཀིལ། ཁ་ཞབས་ཀྱུ་ཁུ་ལ་ཁུལ། ཁ་ཞབས་ཀྱུ་ཁུ་ལ་ཁུལ། ག་འགྲེང་བུ་གེ་ལ་གེལ། ག་འགྲེང་བུ་གེ་ལ་གེལ། ང་ན་རོ་ངོ་ལ་ངོལ། ང་ན་རོ་ངོ་ལ་ངོལ། ཀ་གི་གུ་ཀི་ལ་ཀིལ། ཀ་གི་གུ་ཀི་ལ་ཀིལ། ཁ་ཞབས་ཀྱུ་ཁུ་ལ་ཁུལ། ཁ་ཞབས་ཀྱུ་ ཁུ་ན་ཁུལ། ཁུ་ན་མ་རེད། ཁུ་ལ། ཁུ་ལ་ཁུལ། ཁ་ཞབས་ཀྱུ་ཁུ་ལ་ཁུལ། ཁ་ཞབས་ཀྱུ་ཁུ་ལ་ཁུལ། ག་འགྲེང་བུ་གེ་ལ་གེལ། ག་འགྲེང་བུ་གེ་ལ་གེལ། སྐུ་ངོ་ཁོང་གིས་ཁོང་གིས། ལ། ཨ་ལེ་འོ་དེ་ང་ངས་མི་འདུག་དྲན་སོང་། ཀ་གི་གུ་ཀི་ལ་ཀིལ། ཀ་གི་གུ་ཀི་ལ་ཀིལ། ཁ་ཞབས་ཀྱུ་ཁུ་ལ་ཁུལ། ཁ་ཞབས་ཀྱུ་ཁུ་ལ་ཁུལ། ག་འགྲེང་བུ་གེ་ལ་གེལ། ག་འགྲེང་བུ་གེ་ལ་གེལ། ང་ན་རོ་ངོ་ལ་ངོལ། ང་ན་རོ་ངོ་ལ་ངོལ། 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 ཨོ་ཀེ། ཡ་རྒྱ་མཚོ་འདི་གླིང་དང་རྒྱ་མཚོ། ཀ་གི་གུ་ཀི་ལ་ཀིལ། ཀ་གི་གུ་ཀི་ལ་ཀིལ། ཁ་ཞབས་ཀྱུ་ཁུ་ལ་ཁུལ། ག་འགྲེང་བུ་གེ་ལ་གེལ། ང་ན་རོ་ངོ་ལ་ངོལ། ཨོ་ཀེ་གུཌ། ཁོང་གིས། ཅ་གི་གུ་ཅི་ལ་ཅིལ། ཆ་ཞབས་ཀྱུ་ཆུ་ལ་ཆུལ། ཇ་འགྲེང་བུ་ཇེ་ལ་ཇེལ། ཉ་ན་རོ་ཉོ་ལ་ཉོལ། ཨོ་ཀེ་གུཌ། བསོད་ནམས་ཆོས་སྒྲོན། ཏ་གི་གུ་ཏི་ལ་ཏིལ། ཐ་ཞབས་ཀྱུ་ཐུ་ལ་ཐུལ། ད་འགྲེང་བུ་དེ་ལ་དེལ། ན་ན་རོ་ནོ་ལ་ནོལ། ཨོ་ཀེ་གུཌ། བསྟན་འཛིན་ཟླ་སྒྲོན། པ་གི་གུ་པི་ལ་པིལ། ཕ་ཞབས་ཀྱུ་ཕུ་ལ་ཕུལ། བ་འགྲེང་བུ་བེ་ལ་བེལ། མ་ན་རོ་མོ་ལ་མོལ། ཨོ་ཀེ་གུཌ། བསྟན་འཛིན་ལྷུན་གྲུབ། པ་གི་གུ་པི་ལ་པིལ། ཁ་ཞབས་ཀྱུ་ཁུ་ལ་ཁུལ། བ་འགྲེང་བུ་བེ་ལ་བེལ། མ་ན་རོ་མོ་ལ་མོལ། ཁྱོད་རང་འདི་ལོ་འདི་འདི། ཨོ། ཙ་གི་གུ་ཙི་ལ་ཙིལ། ཙ་གི་གུ་ཙི་ལ་ཙིལ། ཐ་ཞབས་ཀྱུ་ཐུ་ལ་ཐུལ། ཇ་འགྲེང་བུ་ཇེ་ལ་ཇེལ། ཝ་ན་རོ་ཝོ་ལ་ཝོལ། ཨོ་ཀེ་གུཌ། ཡང་ཀུན་དགའ་དབྱངས་ཅན། ཞ་གི་གུ་ཞི་ལ་ཞིལ། ཟ་གི་གུ་ཟུ་ལ་ཟུལ། འ་འགྲེང་བུ་འེ་ལ་འེལ། ཡ་ན་རོ་ཡོ་ལ་ཡོལ། ཨ་ཡ་བློ་བཟང་ཡིན་ད་བློ་བཟང་། ར་གི་གུ་རི་ལ་རིལ། ལ་ཞབས་ཀྱུ་ལུ་ལ་ལུལ། ས་ན་རོ་སོ་ལ་ས་ན་རོ་སོ་ལ་སོལ། ཨོ་ཀེ་གུཌ། ཧ་གི་གུ་ཧི་ལ་ཧིལ། འ་ཞབས་ཀྱུ་འུ་ལ་འུལ། ཧ་འགྲེང་བུ་ཧེ་ལ་ཧེལ། འ་ན་རོ་འོ་ལ་འོལ། ཨོ་ཀེ། ཡང་ད་འདི་ད། ཀ་ས་ཀེ། ཀ་ས་ཀེ། ཁ་ས་ཁེ། ཁ་ས་ཁེ། ག་ས་གེ། ག་ས་གེ། ང་ས་ངེ། ང་ས་ངེ། ཀ་ས་ཀེ། ཀ་ས་ཀེ། བསོད་ནམས་ཆོས་སྒྲོན་ག་ཅི། Can I go first? ཡ། ཏིས་དེ་ཡ་ཏིས་དེ་ཡ། ཀ་ས་ཀེ། ཀ་ས་ཀེ། ཁ་ས་ཁེ། ཁ་ས་ཁེ། ག་ས་གེ། ག་ས་གེ། ང་ས་ངེ། ང་ས་ངེ། ཀ་ས་ཀེ། ཀ་ས་ཀེ། ཁ་ས་ཁེ། ཁ་ས་ཁེ། ག་ས་གེ། ག་ས་གེ། ང་ས་ངེ། ང་ས་ངེ། ཀ་ས་ཀེ། ཀ་ས་ཀེ། ཁ་ས་ཁེ། ཁ་ས་ཁེ། ག་ས་གེ། ག་ས་གེ། ང་ས་ངེ། ང་ས་ངེ། ཡ་བསོད་ནམས་ཆོས་སྒྲོན། ཀ་ས་ཀས། ཁ་ས་ཁས། ག་ས་གས། ང་ས་ངས། ཨོ་ཀེ། གུཌ། བསྟན་འཛིན་ཟླ་སྒྲོན། ཅ་ས་ཅས། ཆ་ས་ཆས། ཇ་ས་ཇས། ཉ་ས་ཉས། གུཌ། ཡ་ཡིན་ད། ད་བསྟན་འཛིན་ལྷུན་གྲུབ། ཏ་ས་ཏས། ཐ་ས་ཐས། ད་ས་དས། ན་ས་ནས། ཨོ་ཀེ། གུཌ། ཀུན་དགའ་དབྱངས་ཅན། པ་ས་པས། ཕ་ས་ཕས། བ་ས་བས། མ་ས་མས། ཨ་མ། གུཌ། ཡ་བློ་བཟང་། བློ་བཟང་། You are muted. ཙ་ས་ཙན། ཚ་ས་ཚན། ཛ་ན་ས་ཛན། ཝ་ས་ཝན། ཨོ་གུཌ། ཡ་ད་འདི་ད་འདི་ཁོང་གི། ར་ས་རས། ལ་ས་ལས། ཤ་ས་ཤས། ས་ས་སས། ཨོ་ཀེ། གུཌ། རྒྱ་མཚོ། ཞ་ས་ཞས། ཞ་ས་ཞས། ཟ་ས་ཟས། འ་ས་འས། ཡ་ས་ཡས། ཨ་མ། གུཌ། ཨོ་ཀེ། ཧ་ས་ཧས། ཨ་ས་ཨས། ཨོ་ཀེ། ད་ཨོ་ད་འགྲོ་སོང་། ཨ་ཡ། ཀ་གི་གུ་ཀི་ས་ཀྱིས། ཀ་གི་གུ་ཀི་ས་ཀྱིས། ཁ་ཞབས་ཀྱུ་ཁུ་ས་ཁུས། ཁ་ཞབས་ཀྱུ་ཁུ་ས་ཁུས། ག་འགྲེང་བུ་གེ་ས་གེས། ག་འགྲེང་བུ་གེ་ས་གེས། ང་ན་རོ་ངོ་ས་ངོས། ང་ན་རོ་ངོ་ས་ངོས། ངུས་མ་དང་། ང་ན་རོ་ངོ་ས་ངོས། ངོས། ང་ན་རོ་ངོ་ས་ངོས། ད་རེད་དེ་རེད། ཀ་གི་གུ་ཀི་ས་ཀྱིས། ཀ་གི་གུ་ཀི་ས་ཀྱིས། ཁ་ཞབས་ཀྱུ་ཁུ་ས་ཁུས། ཁ་ཞབས་ཀྱུ་ཁུ་ས་ཁུས། ག་འགྲེང་བུ་གེ་ས་གེས། ག་འགྲེང་བུ་གེ་ས་གེས། ང་ན་རོ་ངོ་ས་ངོས། ང་ན་རོ་ངོ་ས་ངོས། ཀ་གི་གུ་ཀི་ས་ཀྱིས། ཀ་གི་གུ་ཀི་ས་ཀྱིས། ཁ་ཞབས་ཀྱུ་ཁུ་ས་ཁུས། ཁ་ཞབས་ཀྱུ་ཁུ་ས་ཁུས། ག་འགྲེང་བུ་གེ་ས་གེས། ག་འགྲེང་བུ་གེ་ས་གེས། ང་ན་རོ་ངོ་ས་ངོས། ང་ན་རོ་ངོ་ས་ངོས། ཀ་གི་གུ་ཀི་ས་ཀྱིས། ཀ་གི་གུ་ཀི་ས་ཀྱིས། ཁ་ཞབས་ཀྱུ་ཁུ་ས་ཁུས། ཁ་ཞབས་ཀྱུ་ཁུ་ས་ཁུས། ག་འགྲེང་བུ་གེ་ས་གེས། ག་འགྲེང་བུ་གེ་ས་གེས། ང་ན་རོ་ངོ་ས་ངོས། ང་ན་རོ་ངོ་ས་ངོས། ཁོང་གི་ལོ་ད། ཀ་གི་གུ་ཀི་ས་ཀྱིས་ནི། ཀ་གི་གུ་ཀི་ས་ཀྱིས། ཁ་ཞབས་ཀྱུ་ཁུ་ས་ཁུས། ག་འགྲེང་བུ་གེ་ས་གེས། ང་ན་རོ་ངོ་ས་ངོས། ཨོ་ཀེ། གུཌ། རྒྱ་མཚོ། ཅ་གི་གུ་ཅི་ས་ཅིས། ཅ་གི་གུ་ཅི་ས་ཅིས། ཁ་ཞབས་ཀྱུ་ཁུ་ས་ཁུས། ཇ་འགྲེང་བུ་ཇེ་ས་ཇེས། ཉ་ན་རོ་ཉོ་ས་ཉོས། ཉ་ན་རོ་ཉོ་ས་ཉོས། འདི་རྒྱ་མཚོ་འདི་ད་རྒྱ་མཚོ་ཙི་ད་ད་གི་ལ། ཉ་ན་རོ་ཉོ་ས་ཉོས། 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 ཨ་ཡ། ད་བསྟན་འཛིན་ལྷུན་གྲུབ་རེད་པས། བསྟན་འཛིན་ལྷུན་གྲུབ་ལགས་ན། ཏ་གི་གུ་ཏི་ས་ཏིས། ཐ་ཞབས་ཀྱུ་ཐུ་ས་ཐུས། ད་འགྲེང་བུ་དེ་ས་དེས། ན་ན་རོ་ནོ་ས་ནོས། ཨོ་ཀེ། གུཌ། བསྟན་འཛིན་ཟླ་སྒྲོན། པ་གི་གུ་པི་ས་པིས། ཕ་ཞབས་ཀྱུ་ཕུ་ས་ཕུས། བ་འགྲེང་བུ་བེ་ས་བེས། མ་ན་རོ་མོ་ས་མོས། བསྟན་འཛིན་ཟླ་སྒྲོན་འདི་ནས་ད་བསྟན་འཛིན་ཟླ་སྒྲོན། སྔོན་མ་ང་ཚོ་in ancient times ང་ཚོ་ག་རེ་ཀློག་ལ་ཀ་གི་གུ་ཀི་ས་ཀིས་ལབ་ནས་ཀློག་པ་རེད། ཧ་གོ་སོང་། ད་ལྟ་ག་འདྲ་ཀློག་པ་རེད་ལབ་ན་ཀ་གི་གུ་ཀི་ས་ཀྱིས་ལབ་ནས་ཀློག་པ་རེད། ཧ་གོ་སོང་། ང་ཚོ་ལ་དྭགས་འདུག་ལ་དྭགས་སྐད་དེ་ནས་འདུག་ལ་དྭགས་སྐད་དེ་ཚོ་ཀ་གི་གུ་ཀི་ས་ཀྱིས་ལབ་ནས་ཀློག་འདུག་ཧ་གོ་སོང་། ད་ལྟ་ང་ཚོ་བོད་པ་གི་ཀ་གི་གུ་ཀི་ས་ཀྱིས་མ་གཏོགས་ཀིས་ལབ་ནས་ཀློག་གི་མ་རེད། ཧ་གོ་སོང་ཨ། དེ་ད་དེ། ཧ་གོ་སོང་། ཐུགས་རྗེ་ཆེ། ད་བསྟན་འཛིན་ཟླ་སྒྲོན་མགོ་ནས་ཅིག་ཡིན་ད་ཨོ། ཡང་བསྟན་འཛིན་ཟླ་སྒྲོན། པ་གི་གུ་པི་ལ་པིལ། ཨ་ནི། ཕ་ཞབས་ཀྱུ་ཕུ་ལ་ཕུལ། བ་འགྲེང་བུ་བེ་ས་བེས། མ་ན་རོ་མོ་ས་མོས། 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 བསྟན་འཛིན་ཟླ་སྒྲོན་ང་ལ་ཚིག་ལྟ་ཁྱོད་ག་བ་ལྟ་དེ་དེ་བ་ཕ་ལྟ་དེ་ལྟ་བ། དེ་མ་ན་རོ་མོ་ས་མོས། མ་ན་རོ་མོ་ས་མོས། ད་མགོ་ནས་ཅིག་ཡིན་ད་རྗེས་ལ། ཡང་འདི། ད་སུ་རེད་ད། I think བསོད་ནམས་ཆོས་སྒྲོན། བསོད་ནམས་ཆོས་སྒྲོན་ཡིན་ད། བསོད་ནམས་ཆོས་སྒྲོན་ཀློག་ཚར་ཡིན་པ། No. Okay. Good. ཙ་གི་གུ་ཙི་ས་ཙིས། ཙ་ཞབས་ཀྱུ་ཙུ་ས་ཙུས། ཟ་འགྲེང་བུ་ཟེ་ས་ཟེས། བ་ན་རོ་བོ་ས་བོས། Okay, good. ཡང་ཀུན་དགའ་དབྱངས་ཅན་ཡིན་ད། ཞ་གི་གུ་ཞི་ས་ཞིས། ས་ཞབས་ཀྱུ་སུ་ས་སུས། འ་འགྲེང་བུ་འེ་ས་འེས། ཡ་ན་རོ་ཡོ་ས་ཡོས། Good. ད་ཡིན་ད། བློ་བཟང་། Okay. ར་གི་གུ་རི་ས་རིས། ལ་ཞབས་ཀྱུ་ལུ་ས་ལུས། ཞ་ན་རོ་ཞེ་ས་ཞེས། ས་ན་སོ་ས་སོས། ད་འདིའུ་མ་ཀློག་ཤིག་དེ་ཀློག་ཤིག This? Okay. Here we go. ཧ་གི་གུ་ཧི་ས་ཧིས། འ་ཞབས་ཀྱུ་འུ་ས་འུས། ཧ་ན་རོ་ཧེ་ས་ཧེས། འ་ན་རོ་འོ་ས་འོས། Okay, good. ད་འདི་བསྟན་འཛིན་ཟླ་སྒྲོན་འདི་མགོ་ནས་ཅིག་ཀློག་དང་། བསྟན་འཛིན་ཟླ་སྒྲོན། ཀ་གི་གུ་ཀི་ས་ཀིས། ཀ་གི་གུ་ཀི་ས་ཀིས། ཁ་ཞབས་ཀྱུ་ཁུ་ས་ཁུས། ས་ཁུས། ག་འགྲེང་བུ་གེ་ས་གེས། ག་འགྲེང་བུ་གེ་ས་གེས། ང་ན་རོ་ངོ་ས་ངོས། ང་ན་རོ་ངོ་ས། ང་ན་རོ་ངོ་ས་ངོས། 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 Okay, good. ད་ང་ཚོ་མགོ་ནས་དེ་པེ་རེག་ཊིས་ཡིན་ད། ང་ཚོ་སྔོན་མ་ག་ཚོད་སྔོན་མ་ལབ་རྒྱུ་ཁྱོད་རང་ཚོ་ཀློག་ཨ། ད་ཁྱོད་རང་ཚོ་མཉམ་དུ་ཀློག་ཤོག་མགྱོགས་པོ་མགྱོགས་པོ། ཧ་གོ་སོང་། ཨོ། Where is it? རེད། རེད། This there. ཡིན་འདི་ཅི་རེད་ཧ་རེད་ད། རེད། ཡ། མཉམ་དུ་ཀློག་ཀ་ང་ཀང་ལ་མཉམ་དུ་ཀློག་ཤོག་ཀློག་ཤོག་ཀ་ང་ཀང་། ཁ་ང་ཁང་། ག་ང་གང་། ང་ང་ངང་། ཁ་ང་ཁང་། ག་ང་གང་། ང་ང་ངང་། ཅ་ང་ཅང་། ཏང་། ཐ་ང་ཐང་། ག་ང་གང་། ཆ་ང་ཆང་། ཉ་ང་ཉང་། པ་ང་པང་། ཕ་ང་ཕང་། བ་ང་ཉ་ང་ཉང་། ཐ་ང་ཐང་། ཐ་ང་ཐང་། བ་ང་བང་། ང་ང་ཉང་། ས་ང་སང་། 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 ང་ང་ངང་། ཙ་ང་ཙང་། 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 བ་ང་བང་། ས་ང་སང་། ས་ང་སང་། ང་ང་རང་། ས་ང་སང་། ས་ང་སང་། ཧ་ང་ཧང་། ཨ་ང་ཨང་། Okay, good. ད་ང་ཚོ་མགྱོགས་པོ་མགྱོགས་པོ་ཅིག་ཀློག་ཡ་དང་། མགོ་ནས་ཀུན་དགའ་དབྱངས་ཅན་ཡིན་ད། འདི་རྒན་ལགས་ཁྱོད་རང་ཚོ་འདི་མགོ་ནས་ཕར་སི་ཊི་ག་འདྲས་བཏང་དགོས་རེད་ན། རྒན་ལགས་འདི་ནང་ཤར་སླེབས་འདུག་ཨ། འདི་ནང་ཨའི་པེ་ཌི་ནང་ཤར་གི་འདུག་ཨ་ནི་འདི་ནི་ཅིག་ཤར་སླེབས་འདུག་ཨ་ནི་ངས་འདུག་དེ་འདི་འོག་ནས་ཅིག་སླེབས་འདུག་འདི་འོག་ནས་ཅིག་ནས་འདི་འོག་ཅིག་འདི་ནས་དང་པོ་བཏང་ར་ཡང་མགོ་ནས་པ་བཏང་ར། ཧ་གོ་སོང་། ཨོ། ཡ། ཨོ་ཁེ། ཡང་ད་བློ་བཟང་། What? ཡང་ད་བློ་བཟང་ཡིན་ད། བློ་བཟང་མགྱོགས་པོ་མགྱོགས་པོ་ཀློག་དེ། ཀ་ ང་ཀེང་། ཁ་ང་ཁེང་། ག་ང་ཀེང་། ང་ང་ངེང་། མ་རེད་མ་རེད་ཤོད་ལ། ཀ་ང་ཀང་། ཀ་ང་ཀང་། ཁ་ང་ད་ལོ། ཀ་ང་ཀང་། ང་ང་ངང་། ཅ་ང་ཅང་། ཆ་ང་ཆང་། ཇ་ང་ཇང་། ང་ང་ངང་། ག་ང་ཀང་། ཁ་ང་ཁེང་། ཇ་ང་ཇང་། ད་ང་དང་། པ་ང་པང་། ཁ་ང་ཁེང་། བ་ང་བང་། མ་ང་མང་། ས་ང་སང་། ཐ་ང་ཐང་། ཟ་ང་ཟང་། ཝ་ང་ཝང་། ཤ་ང་ཤང་། ཏ་ང་ཏང་། ར་ང་རང་། ཡ་ང་ཡང་། ར་ང་རང་། ལ་ང་ལང་། ཤ་ང་ཤང་། ས་ང་སང་། ཧ་ང་ཧང་། ཨ་ང་ཨང་། Good. བློ་བཟང་good. Did good. ཡ་འདི་ད་ཀུན་དགའ་དབྱངས་ཅན། ཀུན་དགའ་དབྱངས་ཅན་འདི་ཚང་མ་ཀློག་ཤོག། ཀ་ང་ཀང་ཁང་། ཀ་གི་གུ་ཀི་ང་ཀིང་། ཁ་ཞབས་ཀྱུ་ཁུ་ང་ཁུང་། ག་འགྲེང་བུ་གེ་ང་གེང་། ང་ན་རོ་ངོ་ས་ངོ་། ཤོད་ལ། ང་ན་རོ་ངོ་ང་ངོ་། ང་ན་རོ་ངོ་ང་ངོ། ཅ་གི་གུ་ཅི་ང་ཅིང་། ཆ་ཞབས་ཀྱུ་ཆུ་ང་ཆུང་། ཇ་འགྲེང་བུ་ཇེ་ང་ཇེང་། ཉ་ན་རོ་ཉོ། ཉ་ན་རོ་ཉོ་ང་ཉོང་། ཏ་གི་གུ་ཏི་ང་ཏིང་། ཐ་ཞབས་ཀྱུ་ཐུ་ང་ཐུང་། ད་འགྲེང་བུ་དེ་ང་དེང་། ན་ན་རོ་ནོ་ང་ནོང་། པ་གི་གུ་པི་ང་པིང་། བ་འགྲེང་བུ་བེ། བ་ཞབས་ཀྱུ། ཕ་ཞབས་ཀྱུ་ཕུ་ང་ཕུང་། བ་འགྲེང་བུ་བེ། བ་འགྲེང་བུ་བེ་ང་བེང་། མ་ན་རོ་མོ་ང་མོང་། ཙ་གི་གུ་ཙི་ང་ཙིང་། ཚ་ཞབས་ཀྱུ་ཚུ་ང་ཚུང་། ཛ་འགྲེང་བུ་ཛེ་ང་ཛེང་། ཨ་ན་རོ། ཨ་ན་རོ་ཨོ། ཨ་ན་རོ་ཨོ་ང་ཨོང་། ཝ་ན་རོ་ཝོ་ང་ཝོང་། ཝ་ན་རོ་ཝོ་ང་ཝོང་། ཤ་གི་གུ་ཤི་ང་ཤིང་། ས་ཞབས་ཀྱུ་སུ་ང་སུང་། ཨ་འགྲེང་བུ་ཨེ་ང་ཨེང་། ཡ་ན་རོ་ཡོ་ང་ཡོང་། ར་གི་གུ་རི་ང་རིང་། ལ་ཞབས་ཀྱུ་ལུ་ང་ལུང་། ཤ་འགྲེང་བུ་ཤེ། ཤ་འགྲེང་བུ་ཤེ་ང་ཤེང་། ས་ཞབས་ཀྱུ་སུ། ས་ན་རོ་སོ་ང་སོང་། ཧ་གི་གུ་ཧི་ང་ཧིང་། ཡ་ཞབས་ཀྱུ་ཡུ་ང་ཡུང་། ཧ་ཨ་ཞབས་ཀྱུ་ཧུ་ང་ཧུང་། ཨ་ཞབས་ཀྱུ་ཨུ་ང་ཨུང་། ཧ་འགྲེང་བུ་ཧེ། ཧ་འགྲེང་བུ་ཧེ་ང་ཧེང་། ཨ་ན་རོ་ཨོ་ང་ཨོང་། Good. བསྟན་འཛིན་ཡང་ཀུན་དགའ་དབྱངས་ཅན་good. ཡ་ད་དེ་བསྟན་འཛིན་ལྷུན་གྲུབ། རྒྱ་མཚོ་ཁྱོད་རང་མིའུར་ཅིག་དང་སྐུ་མཁྱེན། རྒྱ་མཚོ་རེད་མི་འདུག་ནི་སུ་རེད་ད། དེ་མིའུར་ཅིག་དང་དེ་གཞན་པ་དེ་ཚོ། ཨ་འདྲ་གཅིག་དུ་དུ་དུ་ལབ་ད་སུ་རེད། It's the girls with their, I guess they're practicing. Okay, okay. ད་མེམ་ཆོས། ཨོ་ད་མེམ་རེད། ཡང་ད་ཀུན་དགའ་བསྟན་འཛིན་ལྷུན་གྲུབ་ཡིན་ད། I go after. ཁ་ད་ཁེ། ཁ་ད་ཁེ། ག་ད་གེ། ང་ད་ངེ། ཅ་ད་ཅེ། ཆ་ད་ཆེ། ཇ་ད་ཇེ། ཉ་ད་ཉེ། ཏ་ད་ཏེ། ཐ་ད་ཐེ། ད་ད་དེ། ན་ད་ནེ། པ་ད་པེ། ཕ་ད་ཕེ། ཕ་ད་ཕེ། བ་ད་བེ། མ་ད་མེ། ཙ་ད་ཙེ། ཚ་ད་ཚེ། ཟ་ད་ཟེ། བ་ས་བེ། བ་ད་བེ། བ་ས་བེ། ས་གང་ཤོག་ལ་བསྟན་འཛིན་ལྷུན་གྲུབ། འདི་ས་མི་འདུག་ཨ་ནི་འདི་ད་རེད་མི་འདུག་ ཝ་ད། ད། ཝེ། ཨ་ནི། ར་ད། ཞ་ད་ཞེ། ཟ་ད་ཟེ། ཧ་ད་ཧེ། ཡ་ད་ཡེ། ར་ད་རེ། ལ་ད་ལེ། ཤ་ད་ཤེ། ས་ད་སེ། ཧ་ད་ཧེ། ཨ་ད་ཨེ། Good. Good. དཔེ་ཡག་པོ་བྱུང་སོང་། ཡང་བསོད་ནམས་ཆོས་སྒྲོན་ཀློག་དང་། ཀ་གི་གུ་ཀི་ད་ཀིད། ཁ་ཞབས་ཀྱུ་ཁུ་ད་ཁུད། ག་འགྲེང་བུ་གེ་ད་གེད། ང་ང་རོ་ངོ་ད་ངོད། ཅ་གི་གུ་ཅི་ད་ཅིད། ཆ་ཞབས་ཀྱུ་ཆུ་ད་ཆུད། ཇ་འགྲེང་བུ་ཇེ་ད་ཇེད། ཉ་ཉ་རོ་ཉོ་ད་ཉོད། ཏ་གི་གུ་ཏི་ད་ཏིད། ཐ་ཞབས་ཀྱུ་ཐུ་ད་ཐུད། ད་འགྲེང་བུ་དེ་ད་དེད། ན་ན་རོ་ནོ་ད་ནོད། པ་གི་གུ་པི། པ་གི་གུ་པི་ད་པིད། ཕ་ཞབས་ཀྱུ་ཕུ་ད་ཕུད། བ་འགྲེང་བུ་བེ་ད་བེད། མ་ན་རོ་མོ་ད་མོད། ཙ་གི་གུ་ཙི་ད་ཙིད། ཚ་ཞབས་ཀྱུ་ཚུ་ད་ཚུད། ཛ་འགྲེང་བུ་ཛེ་ད་ཛེད། ཝ་ན་རོ་ཝོ་ད་ཝོད། ཤ་གི་གུ་ཤི་ད་ཤིད། ས་ཞབས་ཀྱུ་སུ་ད་སུད། ཝ་འགྲེང་བུ་ཝེ་ད་ཝེད། ཡ་ན་རོ་ཡོ་ད་ཡོད། འདི་ནོར་འདུག་འདི་ནོར་རི་ད་རིད། ལ་ཞབས་ཀྱུ་ལུ་ད་ལུད། ཤ་འགྲེང་བུ་ཤེ་ད་ཤེད། ས་ན་རོ་སོ་ད་སོད། ཧ་གི་གུ་ཧི་ད་ཧིད། ཨ་ཞབས་ཀྱུ་ཨུ་ད་ཨུད། ཧ་འགྲེང་བུ་ཧེ་ད་ཧེད། ཨ་ན་རོ་ཨོ་ད་ཨོད། Good. བསོད་ནམས་ཆོས་སྒྲོན། Good. དཔེ་ཡག་པོ་བྱུང་། དཔེ་ཡག་པོ་ཀློག་སོང་། ད་ཡག་པོ་ཀློག་དགོས་རེད་ད་མ་གཏོགས་ཁྱོད་ཚོ། ཐེངས་མ་གསུམ་པ་རེད་ད་དེ། ཡང་བསྟན་འཛིན་ཟླ་སྒྲོན། ཡོ། ཀ། ཀ་ན་ཀན། ཁ་ན་ཁེན། ག་ན་གེན། ང་ན་ངེན། ཅ་ན་ཅན། ཆ་ན་ཆེན། ཇ་ན་ཇེན། ཉ་ན་ཉེན། ཏ་ན་ཏེན། ཐ་ན་ཐེན། ད་ན་དེན། ན་ན་ནེན། པ་ན་པེན། ཕ་ན་ཕེན། བ་ན་བེན། མ་ན་མེན། ཙ་ན་ཙེན། ཚ་ན་ཚེན། ཟ་ན་ཟེན། ཝ་ན་ཝེན། ཤ་ན་ཤེན། ས་ན་སེན། ཧ་ན་ཧེན། ཡ་ན་ཡེན། ར་ན་རེན། ལ་ན་ལེན། ཤ་ན་ཤེན། ས་ན་སེན། ཧ་ན་ཧེན། ཨ་ན་ཨེན། Good. དཔེ་ཡག་པོ་བྱུང་སོང་། འདི་ཟླ་སྒྲོན་ཡག་པོ་བྱུང་སོང་། ཡ་ཁོ་ཝང་ཅི། ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ཅ་གི་གུ་ཅི་ན་ཅིན། ཆ་ཞབས་ཀྱུ་ཆུ་ན་ཆུན། ཇ་འགྲེང་བུ་ཇེ་ན་ཇེན། ཉ་ན་རོ་ཉོ་ན་ཉོན། ཏ་གི་གུ་ཏི་ན་ཏིན། ཐ་ཞབས་ཀྱུ་ཐུ་ན་ཐུན། ད་འགྲེང་བུ་དེ་ན་དེན། ན་ན་རོ་ནོ་ན་ནོན། པ་གི་གུ་པི་ན་པིན། ཕ་ཞབས་ཀྱུ་ཕུ་ན་ཕུན། བ་འགྲེང་བུ་བེ་ན་བེན། མ་ན་རོ་མོ་ན་མོན། ཅ་གི་གུ་ཅི་ན་ཅིན། ཚ་ཞབས་ཀྱུ་ཚུ་ན་ཚུན། ཛ་འགྲེང་བུ་ཛེ་ན་ཛེན། ཝ་ན་རོ་ཝོ་ན་ཝོན། ཤ་གི་གུ་ཤི་ན་ཤིན། ས་ཞབས་ཀྱུ་སུ་ན་སུན། ཧ་འགྲེང་བུ་ཧེ་ན་ཧེན། ཡ་ན་རོ་ཡོ་ན་ཡོན། ཝ་གི་གུ་ཝི་ན་ཝིན། ཝ་ཞབས་ཀྱུ་ཝུ་ན་ཝུན། ཤ་འགྲེང་བུ་ཤེ་ན་ཤེན། ས་ན་རོ་སོ་ན་སོན། ཧ་གི་གུ་ཧི་ན་ཧིན། ཨ་ཞབས་ཀྱུ་ཨུ་ན་ཨུན། ཧ་འགྲེང་བུ་ཧེ་ན་ཧེན། ཨ་ན་རོ་ཨོ་ན་ཨོན། Okay, good. དཔེ་ཡག་རྒྱ་མཚོ། རྒྱ་མཚོ། རྒྱ་མཚོ་འདི་ཀློག། ཀ་ཕ་ཀབ། ཁ་ཕ་ཁབ། ག་ཕ་གབ། ང་ཕ་ངབ། ཅ་ཕ་ཅབ། ཆ་ཕ་ཆབ། ཇ་ཕ་ཇབ། ཉ་ཕ་ཉབ། ད་ཕ་དབ། ཏ་ཕ་ཏབ། ཐ་ཕ་ཐབ། ཏ་ཕ་ཏབ། ན་ཕ་ནབ། པ་ཕ་པབ། ཡ་ཕ་ཨོ་ཕ་ཕ་ཕབ། པ་ཕ་པབ། མ་ཕ་མབ། ཙ་ཕ་ཙབ། ཚ་ཕ་ཚབ། ཛ་ཕ་ཛབ། ཝ་ཕ་ཝབ། ཞ་ཕ་ཞབ། ཟ་ཕ་ཟབ། འ་ཕ་འབ། ཡ་ཕ་ཡབ། ར་ཕ་རབ། ལ་ཕ་ལབ། ཤ་ཕ་ཤབ། ས་ཕ་སབ། འ་ཕ་འབ། ཧ་ཕ་ཧབ། ཧ་ཕ་ཧབ། ཨ་ཕ་ཨབ། Good. ཡང་ཡག་པོ་ལོས། ཡག་པོ་ལོས། ད་ཡང་ཁོ་ཝན་ཅི། ཝ། འདི་ཀློག། ཀ་གི་གུ་ཀི་བ་ཀིབ། ཁ་ཞབས་ཀྱུ་ཁུ་བ་ཁུབ། ག་ར་བོ་གེ་བ་གེབ། ང་ན་རོ་ངོ་བ་ངོབ། ཅ་གི་གུ་ཅི་བ་ཅིབ། ཆ་ཞབས་ཀྱུ་ཆུ་བ་ཆུབ། ཅ་ར་བོ་ཆེ་བ་ཆེབ། ཉ་ན་རོ་ཉོ་བ་ཉོབ། ཏ་གི་གུ་ཏི་བ་ཏིབ། ཐ་ཞབས་ཀྱུ་ཐུ་བ་ཐུབ། ད་ར་བོ་དེ་བ་དེབ། ན་ན་རོ་ནོ་བ་ནོབ། པ་གི་གུ་པི་བ་པིབ། ཕ་ཞབས་ཀྱུ་ཕུ་བ་ཕུབ། བ་ར་བོ་བེ་བ་བེབ། མ་ན་རོ་མོ་བ་མོབ། ཙ་གི་གུ་ཙི་ག་ཙི་བ་ཙིབ། ས་ཞབས་ཀྱུ་སུ་བ་སུབ། ཟ་ར་མོ་ཟེ་བ་ཟེབ། ཝ་མ་རོ་ཝོ་བ་ཝོབ། ཤ་གི་གུ་ཤི་བ་ཤིབ། ས་ཞབས་ཀྱུ་སུ་བ་སུབ། ཧ་ར་མོ་ཧེ་བ་ཧེབ། ཡ་ན་རོ་ཡོ་བ་ཡོབ། ར་གི་གུ་རི་བ་རིབ། ལ་ཞབས་ཀྱུ་ལུ་བ་ལུབ། ཤ་ར་མོ་ཤེ་བ་ཤེབ། ས་ན་རོ་ཤོ་བ་ཤོབ། ཧ་གི་གུ་ཧི་བ་ཧིབ། ཨ་ཞབས་ཀྱུ་ཨུ་བ་ཨུབ། ཧ་ར་མོ་ཧེ་བ་ཧེབ། ཨ་ན་རོ་ཨོ་བ་ཨོབ། Okay, good. ཡང་བསྟན་འཛིན་ཟླ་སྒྲོན། ཀ་མ་ཀམ། ཁ་མ་ཁམ། ག་མ་གམ། ང་མ་ངམ། ཅ་མ་ཅམ། ཆ་མ་ཆམ། ཇ་མ་ཇམ། ཉ་མ་ཉམ། ཏ་མ་ཏམ། ཐ་མ་ཐམ། ད་མ་དམ། ན་མ་ནམ། པ་ན་པམ། ཕ་མ་ཕམ། བ་མ་བམ། མ་མ་མམ། ཙ་མ་ཙམ། ཚ་མ་ཚམ། ཟ་མ་ཟམ། བ་མ་བམ། ཤ་མ་ཤམ། ས་མ་སམ། ཧ་མ་ཧམ། ཡ་མ་ཡམ། ར་མ་རམ། ལ་མ་ལམ། ཤ་མ་ཤམ། ས་མ་སམ། ཧ་མ་ཧམ། ཨ་མ་ཨམ། ད་འདྲ་good. ཡག་པོ་བྱུང་སོང་ད། ད་དེ་ next བསོད་ནམས་ཆོས་སྒྲོན་ཡིན་ད། ཀ་གི་གུ་ཀི་མ་ཀིམ། ཁ་ཞབས་ཀྱུ་ཁུ་མ་ཁུམ། ག་འགྲེང་བུ་གེ་མ་གེམ། ང་ང་རོ་ངོ་མ་ངོམ། ཅ་གི་གུ་ཅི་མ་ཅིམ། ཆ་ཞབས་ཀྱུ་ཆུ་མ་ཆུམ། ཇ་འགྲེང་བུ་ཇེ་མ་ཇེམ། ཉ་ང་ན་རོ་ཉོ་མ་ཉོམ། ཏ་གི་གུ་ཏི། ཏ་གི་གུ་ཏི་མ་ཏིམ། ཐ་ཞབས་ཀྱུ་ཐུ་མ་ཐུམ། ད་འགྲེང་བུ་དེ་མ་དེམ། ན་ན་རོ་ནོ་མ་ནོམ། པ་གི་གུ་པི་མ་པིམ། ཕ་ཞབས་ཀྱུ་ཕུ་མ་ཕུམ། བ་འགྲེང་བུ་བེ་མ་བེམ། མ་ན་རོ་མོ་མ་མོམ། ཤ་གི་གུ་ཤི་མ་ཤིམ། ཤིམ། ས་ཞབས་ཀྱུ་སུ་མ་སུམ། འ་འགྲེང་བུ་འེ་མ་འེམ། ཡ་ན་རོ་ཡོ་མ་ཡོམ། ར་གི་གུ་རི་མ་རིམ། ལ་ཞབས་ཀྱུ་ལུ་མ་ལུམ། ཤ་འགྲེང་བུ་ཤེ་མ་ཤེམ། ས་ན་རོ་སོ་མ་སོམ། ཧ་གི་གུ་ཧི་མ་ཧིམ། ཨ་ཞབས་ཀྱུ་ཨུ་མ་ཨུམ། ཧ་འགྲེང་བུ་ཧེ་མ་ཧེམ། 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 ཨ་ན་རོ་ཨོ་མ་ཨོམ། Good. ཡག་པོ་བྱུང་སོང་ད། ཡག་པོ་བྱུང་སོང་། ཡ་ད་བསྟན་འཛིན་ལྷུན་གྲུབ། བསྟན་འཛིན་ལྷུན་གྲུབ་འདི་ཀློག་དང་། བསྟན་འཛིན་ལྷུན་གྲུབ། ང་ཀློག་ཚར་ཡིན། ཁྱོད་ཀློག་ཚར་ཡིན་པས། ད་ཀུན་དགའ་དབྱངས་ཅན་ཡིན་ད། ཀུན་དགའ་དབྱངས་ཅན། ཀ་ཨ་ཀ། ཁ་ཨ་ཁ། ག་ཨ་ ཨ་ཝ། ས་ཨ་ས། ས་ཨ་ས། ཨ་ཨ་ཨ། ཡ་ཨ་ཡ། ར་ཨ་ར། ལ་ཨ་ལ། ས་ཨ་ས། ས་ཨ་ས། ཧ་ཨ་ཧ། ཨ་ཨ་ཨ། Okay, good. ད་སུ་ལགས། ད་བློ་བཟང་སློབ་མ་སོང་བློ་བཟང་། རྒན་ལགས། ལ། ཀ་ར་ཀ། ཁ་ར་ཁ། ག་ར་ག། ང་ར་ང་། ཇ་ང་ཇང་། ཆ་ར་ཆ། ལ་མ་ར་ཤོ་ལ་ལ། ཀ་ར་ཀར། ཏ་ར་ཏ། ཐ་ར་ཐ། ག་ར་ག། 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 བློ་བཟང་མགོ་ནས་ཀློག་ཀ་ར་ཀར། ཀ་ར་ཀ། ཁ་ར་ཁ། ག་ར་ག། ང་ར་ང་། ཇ་ང་ཇང་། ཆ་ར་ཆ། ཇ་ར་ཇ། ང་ར་ང་། ཏ་ར་ཏ། ཐ་ར་ཐ། ད་ར་ད། ན་ར་ན། པ་ར་པ། ཕ་ར་ཕ། ཕ་ར་ཕ། མ་ར་མ། ཛ་ར་ཛ། ས་ར་ས། ཛ་ར་ཛ། ཝ་ར་ཝ། ཤ་ར་ཤ། ས་ར་ས། ར་ར་ར། ཡ་ར་ཡ། ར་ར་ར། ལ་ར་ལ། ཤ་ར་ཤ། ས་ར། ཧ་ར། ཨ་ར་ཨ། ཨ་ར་ཨར། ཨ་ར་ཨ། ཨོ་ཡ། ད་སུས་ཀློག་མ་སུས་ཀློག་མེད་ད་ཁྱོད་ཚོ། ཚང་མ་ཀློག་ཚར་ཡིན་པས། ཡ་ཡ་ཡ། ཡ་ཡ་ཡ་ཡ། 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 ཡ། ད་འདི་སུས་ཀློག་གི་ལ་ད་ལག་པ་བརྐྱངས་ད་སུས་ཀློག་གི། Who want to read this? Me. སུ། བསྟན་འཛིན་ཀླུ་སྒྲུབ། བསྟན་འཛིན་ཀླུ་སྒྲུབ་ཀློག་དང་། ཀ་གི་གུ་ཀི་ར་ཀིར། ཁ་ཞབས་ཀྱུ་ཁུ་ར་ཁུར། ག་འགྲེང་བུ་གེ་ར་གེར། ང་ན་རོ་ངོ་ར་ངོར། ཅ་གི་གུ་ཅི་ར་ཅིར། ཆ་ཞབས་ཀྱུ་ཆུ་ར་ཆུར། ཇ་འགྲེང་བུ་ཇེ་ར་ཇེར། ཉ་ན་རོ་ཉོ་ར་ཉོར། ཏ་གི་གུ་ཏི་ར་ཏིར། ཐ་ཞབས་ཀྱུ་ཐུ་ར་ཐུར། ད་འགྲེང་བུ་དེ་ར་དེར། ན་ན་རོ་ནོ་ར་ནོར། པ་གི་གུ་པི་ར་པིར། ཕ་ཞབས་ཀྱུ་ཕུ་ར་ཕུར། བ་འགྲེང་བུ་བེ་ར་བེར། མ་ན་རོ་མོ་ར་མོར། ཙ་གི་གུ་ཙི་ར་ཙིར། ཚ་ཞབས་ཀྱུ་ཚུ་ར་ཚུར། ཧ་འགྲེང་བུ་ཇེ་ར་ཇེར། ཛ་ཛ་ཛ་འགྲེང་བུ་ཛེ་ར་ཛེར། ཛེ་ར་ཛེར། ཝ་ན་རོ་ཝོ་ར་ཝོར། ཞ་གི་གུ་ཞི་ར་ཞིར། ཟ་ཞབས་ཀྱུ་ཟུ་ར་ཟུར། ཡ་ང་ན་རོ་འགྲེང་བུ་ལེ་ར་ལེར། ཡ་ན་རོ་ཡོ་ར་ཡོར། ར་ར་གི་གུ་རི་ར་རིར། ལ་ཞབས་ཀྱུ་ལུ་ར་ལུར། ཤ་ཤ་འགྲེང་བུ་ཤེ་ར་ཤེར། ས་ན་རོ་སོ་ར་སོར། ཧ་ཧ་གི་གུ་ཧི་ར་ཧིར། ཨ་ཞབས་ཀྱུ་ཨུ་ར་ཨུར། ཧ་འགྲེང་བུ་ཧེ་ར་ཧེར། ཨ་ན་རོ་ཨོ་ར་ཨོར། Good. ཡག་པོ་བྱུང་། ད་འདི་སུས་ཀློག་གི། Me. Me. ཡ་ཁོང་ཅིག་ཀློག་ཀ་ལ་ཀལ། ཁ་ལ་ཁལ། ག་ལ་གལ། ང་ལ་ངལ། ཅ་ལ་ཅལ། ཆ་ལ་ཆལ། ཇ་ལ་ཇལ། ཉ་ལ་ཉལ། ཏ་ལ་ཏལ། ཐ་ལ་ཐལ། ད་ལ་དལ། ན་ལ་ནལ། ཨོ་ཡ། གུཌ། ཁོང་ཅིག་གུཌ། ཡང་ཀུན་དགའ་དབྱངས་ཅན་ཀློག། པ་ལ་པེལ། ཕ་ལ་ཕེལ། བ་ལ་བེལ། མ་ལ་མེལ། ཙ་ལ་ཙེལ། ཚ་ལ་ཚེལ། ཛ་ལ་ཛེལ། འ་ལ་འེལ། ཤ་ལ་ཤེལ། ས་ལ་སེལ། འ་ལ་འེལ། ཡ་ལ་ཡེལ། ར་ལ་རེལ། ལ་ལ་ལེལ། ཤ་ལ་ཤེལ། ས་ལ་སེལ། ཧ་ལ་ཧེལ། འ་ལ་འེལ། ཨ་ཡ། གུཌ། ཡག་པོ་བྱུང་ད། ད་འདི་སུ་ཡིན་པ། མ་རེད། ཀུན་དགའ་ཁྱོད་ཚོ་ཀློག་ཚར་སོང་། ཨོ་ཡ། བསོད་ནམས་ཆོས་སྒྲོན་ཡིན་ད། བསོད་ནམས་ཆོས་སྒྲོན། ཡོད་ལ། ཀ་གི་གུ་ཀི་ལ་ཀིལ། ཁ་གི་གུ་ཁུ་ལ་ཁུལ། ག་འགྲེང་བུ་གེ་ལ་གེལ། ང་ང་རོ་ངུ་ལ་ངུལ། ཅ་གི་གུ་ཅི་ལ་ཅིལ། ཆ་ཞབས་ཀྱུ་ཆུ་ལ་ཆུལ། ཇ་འགྲེང་བུ་ཇེ་ལ་ཇེལ། ཉ་ན་རོ་ཉོ་ལ་ཉོལ། ཏ་གི་གུ་ཏི་ལ་ཏིལ། ཐ་ཞབས་ཀྱུ་ཐུ་ལ་ཐུལ། ད་འགྲེང་བུ་དེ་ལ་དེལ། ན་ན་རོ་ནོ་ལ་ནོལ། པ། ཨོ་ཁེ། གུཌ། བསྟན་འཛིན་ཟླ་སྒྲོན་ཡིན་པས། པ་ཞབས་ཀྱུ་ཕུ་ལ་ཕུལ། ཨོ་ཁེ། གུཌ། གུཌ། བ་འགྲེང་བུ་བེ་ལ་བེལ། མ་ན་རོ་མོ་ལ་མོལ། ཙ་གི་གུ་ཙི་ལ་ཙིལ། ཚ་ཞབས་ཀྱུ་ཚུ་ལ་ཚུལ། ཛ་འགྲེང་བུ་ཛེ་ལ་ཛེལ། ཝ་ན་རོ་ཝོ་ལ་ཝོལ། ཤ་གི་གུ་ཤི། ཤ་གི་གུ་ཤི་ལ་ཤིལ། ས་ཞབས་ཀྱུ་སུ་ལ་སུལ། བ་འགྲེང་བུ་བེ་ལ། འགྲེང་བུ་བེ་ལ་བེལ། ཡ་ན་རོ་ཡོ་ལ་ཡོལ། ར་གི་གུ་རི་ལ་རིལ། ལ་ཞབས་ཀྱུ་ལུ་ལ་ལུལ། ཤ་འགྲེང་བུ་ཤེ་ལ་ཤེལ། ས་ན་རོ་སོ་ལ་སོལ། འ་གི་གུ་འི་ལ་འིལ། འ་ལ་ཞབས་ཀྱུ་ལུ། འ་ཞབས་ཀྱུ་འུ་ལ་འུལ། ཧ་འགྲེང་བུ་ཧེ་ལ་ཧེལ། འ་ན་རོ་འོ་ལ་འོལ། ཨོ་ཁེ། གུཌ། ཡང་བསྟན་འཛིན་ཟླ་སྒྲོན་འདི་ཀློག། Okay, you can do it now. ཀ་ས། ཀ་ས་ཀལ། ཁ་ས་ཁལ། ག་ས་གལ། ང་ས་ངལ། ང་ས་ངལ། ཅ་ས་ཅལ། ཆ་ས་ཆལ། ད་ས་དལ། ཉ་ས་ཉལ། ཉ་ས་ཉལ། ཏ་ས་ཏལ། ཐ་ས་ཐལ། ད་ས་དལ། ན་ས་ནལ། པ་ས་པལ། ཕ་ས་ཕལ། བ་ས་བལ། མ་ས་མལ། ཙ་ས་ཙལ། ཚ་ས་ཚལ། ཛ་ས་ཛལ། བ་ས་བལ། ཤ་ས་ཤལ། ས་ས་སལ། ཧ་ས་ཧལ། ཡ་ས་ཡལ། ར་ས་རལ། ལ་ས་ལལ། ཤ་ས་ཤལ། ས་ས་སལ། ཧ་ས་ཧལ། ཨ་ས་ཨལ། ཨོ་ཁེ། གུཌ། ཡ། བློ་བཟང་ཡིན་ད། བློ་བཟང་འདི་ཀློག་ད། བློ་བཟང་ཡོན་ཏན། ཀ་སི། ཀ་གི་གུ་ཀི་ས་ཀིག། ཁ་ཞབས་ཀྱུ་ཁུ་ས་ཁུག། ག་ན་བུ་གེ་ས་གེག། ཉ་ན་རོ་ཉོ་ས་ཉོག། ཇ་གི་གུ་ཇི་ས་ཇིག། ཆ་ཞབས་ཀྱུ་ཆུ་ས་ཆུག། ཛ་ན་རོ་ཛོ་ས་ཛོག། ང་ངོ་ས་ངོག། ན་གི་གུ་ནི་ས་ནིག། ཆ་ཞབས་ཀྱུ་ཆུ་ས་ཆུག། ཛ་ན་རོ་ཛོ། ས་ན་རོ་ནོ་ས་ནོག། པ་གི་གུ་པི་ས་པིན། ཁ་ཞབས་ཀྱུ་ཁུ། ག་ན་བུ་གེ་ས་གེག། ཙ་གི་གུ་ཙི་ས་ཙིག། ཆ་ཞབས་ཀྱུ་ཆུ་ས་ཆུག། ཝ་ན་རོ་ཝོ་ས་ཝོག། ཤ་ཞབས་ཀྱུ་ཤུ་ས་ཤུག། ཆ་ཞབས་ཀྱུ་ཆུ་ས་ཆུག། ཡ་ན་བུ་ཡོ་ ཟ་རིང་། ཡ་ན་ཡོན། ཡི་རིང་ཟ་རིང་། ཡ་ཡ་ད་འགྲིག་པ་བྱས་ཤིག་ད། Okay, good. ཡ་ལ། ཀ་གི་གུ་ཀི་ས་ཀིས། ཁུ་ས། I'm tired.